མི་ལོ་བཅུ་གྲངས་ཀྱི་ཡར་སྔོན་ན། ཨ་མ་ཡང་ཆེས་མཚར་བའི་སྨན་ཤར་ཞིག་ཡིན། དེའི་ཚེ། དེའི་དུས། ཨ་མའི་བྱད་བཞིན་དཀར་ལ་དམར། ཨ་མའི་སྐུ་གཟུགས་ལྡེམ་ཞིང་འཁྱུག་ཨ་མའི་དབུ་སྐྲ་གནག་ཅིང་སྣུམ། ཨ་མའི་ཕྱག་ཟུང་འཇམ་ཞིང་མཉེན། ལང་ཚོས་ཕྱུག་ཅིང་མཛེས་པས་བརྒྱན་པའི་ཨ་མ། ཁ་བའི་ཁྲོད་ཀྱི་གངས་ལྷ་མེ་ཏོག་ཡིན། ལྡུམ་རའི་ནང་གི་ཨུ་དུམ་ཝ་ར་ཡིན། ཕོ་བརྒྱ་སེམས་པ་ཤོར་སའི་མཛེས་མ་ཡིན། མོ་བརྒྱ་སྙིང་རླུང་ལངས་སའི་ལྷ་མོ་ཡིན། ཨ་ཞེས་པའི་ངུ་སྐད་ཐོག་མ་དང་འདྲ། མི་ཡུལ་དུ་ཚེ་སྲོག་གསར་པ་ཞིག་བསུས། འཇིག་རྟེན་ན་སྨན་ཤར་མཛེས་མ་ཞིག་ལ། སྔས་མགོ་ན་བྱམས་བརྩེའི་ཨ་མ་ཞིག་འཁོར། ཚེ་སྲོག་དང་འདོད་པའི་ཟླ་དགུ་ཞག་བཅུའི་ཁུར་པོ། ཨ་མ་ཁོ་ནས་ལུས་ཟུངས་ཀྱིས་བསྐྱངས་འོང་། ཨ་མ་ཁོ་ནས་ཚེ་སྲོག་གིས་བཏེགས་འོང་། ཨ་མ་ཁོ་ནས་བཟོད་བསྲན་གྱིས་འཁྲུལ་འོང་། ཨ་མ་ཁོ་ནས་ལྷག་བསམ་གྱིས་སྲུང་འོང་། དེའི་ཚེ། དེའི་དུས། ཨ་མའི་ཡོད་ཚད་བུ་ཕྲུག་ལ་བཅོལ་ཟིན། ཨ་མའི་ཐམས་ཅད་བུ་ཕྲུག་ལ་ཕུལ་ཟིན། ལུས་ཀྱི་མདངས། ཁ་ཡི་ཟས། ལག་གི་ནོར། སྨྲ་མི་ཤེས་པའི་བྱིས་པ་དེས་རེ་རེ་འཕྲོག་དོན་མི་རྟོགས་པའི་བུ་ཕྲུག་ཚོས་རིམ་པར་བཅོམ། དུས་ཇི་ཙམ་ཞིག་ནས་མཛེས་ལྡན་གྱི་ལང་ཚོ་དཀའ་སྡུག་གི་འཚོ་བར་སིམ། ལྡེམ་འཁྱུག་གི་སྐྱེས་པ་འཚོ་ཐབས་ཀྱི་ཁུར་པོས་མནན། སོས་དལ་གྱི་གོམ་འགྲོས་བྲེལ་འཚུབ་ཀྱི་ལང་ལ་ཤོར། ཡིད་འོང་གི་ཞལ་རས་གཉེར་རིས་ཀྱི་ཞིང་སར་གྱུར། གནག་སྣུམ་གྱི་སྐྲ་ལོ་དུང་དཀར་གྱི་འགྲན་ཟླར་སོང་། ཨ་མ། འདི་ལྟར་རྒས་སོང་། ང་ཚོ་ཅི་ཞིག་ལ་ཐོགས་སོང་། གང་ལྟར་རྒས་བཞིན་པའི་ཨ་མའི་ངོ་གདོང་ང་ཚོས་དུས་ཐོག་ལ་རིག་པ་ཉུང་ཉུང་ཡིན། ཨ་མས་ཕྲུ་གུའི་དོན་དུ་འཆི་ནུས་ལ། ཕྲུ་གུས་ཨ་མའི་ཆེད་དུ་ན་མི་ནུས། རྒས་བཞིན་པའི་ཨ་མ་དྲན་མཁན་མང་སོང་ལ། དེ་བསམ་ནས་ཡུལ་དུ་འཁོར་མཁན་ཉུང་ཡང་སོང་། ལུས་ཁོག་སེམས་ཁོག་གི་ཨ་མ་ཁྱིམ་དུ་ཡོད། ཤ་དར་ཁྲག་དར་གྱི་བུ་ཕྲུག་ཕྱི་ལ་ཡོད། ང་ཚོ་བྲེལ་ཆེ་བའི་ང་ཚོ་སྐབས་སྐབས་ལ་ཨ་མར་ཅི་ཞིག་ཉོ་འོ་དྲན། མཚམས་མཚམས་ལ་ཨ་མར་ལན་གཅིག་ལྟ་འོ་སྙམ། ང་ཚོ་འགོར་སོང་བའི་ང་ཚོ། དྲན་སེམས་ལ་འཐམས་ནས་ལོ་མང་འདས། ཟླ་འཁོན་ལ་འཇུས་ནས་ཡུན་རིང་སོང་། ཨ་མ་འདི་ལྟར་རྒས་སོང་ལ། ང་ཚོ་འདི་ལྟར་འགོར་སོང་། འདུ་འཛི་དང་བྲེལ་ཟིང་གི་བསླུ་བྲིད་འོག་ཨ་མ་རྒས་སླ་ལ་དུས་ཚོད་བོར་མྱུར་བས། གལ་ཏེ་ཁྱེད་ཀྱིས་ཨ་མར་ཅི་ཞིག་ཉོ་བསམ་ན། ཆེས་འཚམ་པའི་དུས་ཚོད་ནི་ད་ལྟ་ཡིན། གལ་ཏེ་ཁྱེད་ཀྱིས་ཨ་མར་ལན་གཅིག་འཐམ་སྙམ་ན། ཆེས་འཚམ་པའི་དུས་ཚོད་ནི་ད་ལྟ་ཡིན། གལ་ཏེ་ཁྱེད་ཀྱིས་ཨ་མར་དགའ་ཞེས་གླེང་འདོད་ན། ཆེས་འཚམ་པའི་དུས་ཚོད་ནི་ད་ལྟ་ཡིན། ཨ་མས་བུ་མོ་རང་དྲན་བྱུང་། ད་ལྟ་བུ་མོ་རང་དང་རྨོ་ལགས་གཉིད་ལམ་གྱི་ཞིང་ཁམས་འགྲིམ་བཞིན་ཡོད་ཀྱི་རེད། ཁྱེད་གཉིས་གཉིད་མ་དཀྲོགས་པའི་ཆེད་དུ་དོ་དགོང་ཨ་མས་ཁྱེད་གཉིས་ལ་ཁ་པར་མ་བརྒྱབ་པར། ཨ་མའི་ད་ལྟའི་སེམས་ཀྱི་ཚོར་སྣང་དེ་ཡི་གེར་ཕབ་རྗེས་ཁྱེད་གཉིས་ལ་བཏང་ཡོད། ལྟ་སྡོམ་ཁྲོད་གནས་པའི་མཚན་གུང་གི་ལྷ་ས་ནི་དེ་བས་དབེན་ཞིང་འཇམ། དེ་འདྲའི་ལྷིང་འཇགས་དེས་ང་ལ་རྒྱུས་མེད་ཀྱི་ཚོར་སྣང་ཞིག་དང་སེམས་ཁྲལ་ཞིག་ཀྱང་དབང་མེད་དུ་སྤྲད་ཡོང་གི་འདུག་ད་ལྟའི་དུས་འདིར་ཨ་མས་བུ་མོ་རང་ཞེ་དྲག་དྲན་གྱིས། སྔར་བཞིན་བུ་མོ་རང་པང་དུ་ཉར་རྗེས་རང་ལ་སྒྲུང་བཤད་འདོད་ཡོད་པ་མ་ཟད། བུ་མོ་རང་བདེ་བའི་གཉིད་ལ་རོལ་རྗེས་དབུགས་གཏོང་ལེན་བྱེད་བཞིན་པ་ཉན་འདོད་འདུག་ཨ་མས་བུ་མོ་རང་ཞེ་དྲག་དྲན་གྱིས། གཉིད་ཁུག་པར་དཀའ་བའི་མཚན་མོ་དེ་ཕྱིར་དྲན་བྱས་ཚེ། དེ་དུས་ཨ་མས་སེམས་འཚབ་ཀྱི་ངང་ཟླ་སྒུག་བྱས་བསྡད་པ་ཡིན། དམག་འཐབ་ཀྱི་དུང་སྒྲ་གྲགས་རྗེས་འཇིགས་སྣང་ཞིག་དང་འདྲ། གཞན་ལ་དཀྲི་ཐབས་མེད་པའི་འགན་འཁྲི་ཞིག་ཀྱང་ཨ་མའི་སེམས་ངོས་སུ་ལང་ལོང་རྒྱུ། ཨ་མའི་ནོར་བུ། བུ་མོ་རང་ཆེན་པོ་ཆགས་རྗེས། བདེ་སྐྱིད་དང་བདེ་ཐང་ཡོད་ཚད་ནི་ལས་སླ་པོའི་སྒོ་ནས་ཐོབ་ཡོང་བ་ཞིག་མ་ཡིན་པར། དེ་ནི་གཞན་གྱི་དཀའ་སྤྱད་ལས་བྱུང་བ་ཞིག་ཡིན་པ་གསལ་པོ་ཤེས་པ་རེད། ཉིན་འདི་དག་ནང་ཏོག་གསར་གློ་ཚད་ཕོག་པའི་ནད་པའི་ཁྲོད་དུ། བུ་མོ་རང་ལས་ཀྱང་ལོ་ན་ཆུང་བའི་ཕྲུ་གུ་ཡང་འདུག་ཕྲུ་གུའི་དྭངས་ཤིང་གྲུང་བའི་མིག་ལ་ལྟ་ཐེངས་རེར་ཨ་མས་བུ་མོ་རང་དྲན་ཡོང་གི། རྨོ་ལགས་ཀྱིས་གསུང་ཡག་ལ། ཉེ་དུས་བུ་མོ་རང་ཁ་ལ་ཉན་པོ་ཡོད་པས་མ་ཚད། ཐོག་ཁང་བབས་རྗེས་རྨོ་ལགས་དང་མཉམ་དུ་ཉིང་སྐྱུར་བརྟག་དཔྱད་བྱེད་གར་འགྲོ་དུས། ཁྱིམ་སྒོ་མ་ཐོན་གོང་ནས་སོ་སོས་ཁ་རས་བརྒྱབ་པ་དང་། གྲལ་སྒྲིག་དུས་སྒྲིག་ལམ་འཁྱེར་རྗེས་མི་དང་མིའི་དབར་བར་ཐག་སྨི་2་འཇོག་ཐུབ་པས་མ་ཚད། ནང་ལ་ལོག་རྗེས་རྨོ་ལགས་ལ་ཕྱག་བསིལ་རྒྱུ་དང་དུག་སེལ་བྱེད་རྒྱུ། འབག་བཙོག་ཏུ་གྱུར་ཟིན་པའི་ཁ་རས་འགྱིག་ཐུམ་རྒྱག་དགོས་པ་ལས་གང་སར་གཡུག་རྒྱུ་མེད་པའི་དྲན་སྐུལ་བྱེད་ཀྱི་ཡོད་གསུངས་ཀྱིས། བུ་མོ་རང་དངོས་གནས་འཇོན་པོ་བྱུང་། ཨ་མས་རང་བསྟོད་བསྔགས་གཏོང་གི་ཡིན། ཨ་མས་བུ་མོ་རང་ཞེ་དྲག་དྲན་གྱིས། ཁ་པར་གྱི་བརྙན་ལམ་བརྒྱུད་རྗེས་བུ་མོ་རང་དང་སྐད་ཆ་བཤད་འདོད་ཐེངས་མང་པོ་བྱུང་། ཡིན་ནའི་ད་བར་དེ་འདྲས་བྱེད་ཕོད་མ་བྱུང་། གང་ཡིན་ཟེར་ན། བུ་མོ་རང་གིས་ངུས་ཡོང་བསམ་བྱུང་། ཨ་མའི་ནོར་བུ། བུ་མོ་རང་གིས་མུ་མཐུད་ཤུགས་བརྒྱབ་རྗེས་རྨོ་ལགས་ཀྱི་ཞལ་ལ་ཉན་ཉན་གྱི་བུ་མོ་ཡག་པོ་ཅིག་བྱེད་ཤོག་ཨ། ཨ་མ་དེ་སྣང་དག་མེད། འོ་རེད། ད་དུང་ཨ་མས་བུ་མོ་རང་ལ་གཏམ་བཟང་བཤད་ཡག་ཡོད། ཨ་མ་དང་ཨ་མའི་ལས་རོགས་ཚོས་སྨན་བཅོས་ཞིབ་ཚགས་བྱས་པ་བརྒྱུད་ནད་པ་ཁག་ཅིག་དྲག་སྐྱེད་བྱུང་རྗེས་སྨན་ཁང་ནས་ཐོན་ཐུབ་བྱུང་སོང་། ཁོང་ཚོའི་ལྷག་བསམ་དག་པའི་ཐུགས་རྗེ་ཆེ་ཞུ་བའི་སྐད་ཆ་རེ་རེ་ནི་ཨ་མའི་ངོས་ནས་བཤད་པ་ཡིན་ན་དངོས་གནས་སྐུལ་ལྕག་ཆེན་པོ་ཅིག་རེད་ཤག་ཁོང་ཚོའི་སྤྲོ་སྣང་གིས་ཁེངས་པའི་འཛུམ་མདངས་རེ་རེས་ཨ་མའི་སེམས་ནང་ངར་ཤུགས་ཆེན་པོ་ཞིག་སྟེར་གྱིས། ཨ་མའི་སྔས་མགོའི་འགྲམ་དུ་ཡོད་པའི་བུ་མོ་རང་གིས་ཨ་མར་སྤྲད་པའི་སྙིང་སྟོབས་ཅན་གྱི་རི་བོང་ཆུང་ཆུང་ཞེས་པའི་ཨ་ལད་པད་ཀོ་དེ་མཐོང་དུས། ཨ་མས་བུ་མོ་རང་དེ་བས་དྲན་གྱི་འདུག་ཨ་མས་བུ་མོ་རང་གི་དམར་ཆུང་ངོ་གདོང་ལ་ཨོ་བྱེད་འདོད་ཆེན་པོ་འདུག་ལ། ད་དུང་བུ་མོ་རང་དང་འཐམ་འཁྱུད་བྱས་རྗེས་རང་གི་མིག་གི་གཟི་མ་སྟུག་པོ་དེ་ཨ་མའི་གདོང་ལ་སྦྱར་རྗེས་ཨ་མར་གད་མོ་བསླང་རོགས་བྱས་ན་བསམ་གྱིས། པཱ་ལགས་དང་ཨ་མ། དེ་བཞིན་ཨ་ཁུ་ལགས་དང་ཨ་ཅག་ལགས་ཅོ་ཅོ་དང་གཅེན་མོ་བཅས་ཀྱིས་ནད་དུག་སྡུག་ཅག་པོ་མེད་པ་བཟོས་ཚར་སོང་ན། ཨ་མས་བུ་མོ་རང་སོ་སོས་དགའ་ཤོས་བྱེད་པའི་བོད་ཐུག་འཐུང་གར་ཁྲིད། བུ་མོ་རང་གིས་ཞོན་རྒྱུར་དགའ་པོ་བྱེད་པའི་ཤིང་གི་རྟ་ཕོ་ཞོན་གར་ཁྲིད་ཆོག་ད་དུང་། མེས་རྒྱལ་ཁྲི་ལོར་བརྟན་པར་ཤོག་ཅེས་བཀོད་པའི་རི་མགོར་ཁྲིད་རྗེས། ང་ཚོས་དེ་སྔ་རྒྱུས་མངའ་ཆེ་བའི་ལྷ་སར་ལྟ་གར་ཁྲིད་ཆོག་ཨ་མའི་ནོར་བུ། ང་ཚོ་མཉམ་དུ་ཕ་ཡུལ་ལ་སྨོན་ལམ་བརྒྱབ། བོད་ལྗོངས་ཤུགས་རྒྱབ། བོད་ལྗོངས་ཤུགས་རྒྱབ།